이거 뭐야? Oh, no, no, no. ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ངེད་ཚོ་འདི་ག་རེ་ལབ་ན་ནི་ངེད་ཀྱི་ངས་ད་ཅ་ལག་ཁ་ཁ་ཉོས་མེད་ཁྱེད་རང་ཚོ་སྟོན་གོ། ཨ་ནི་excited ལབ་ན་ད་འདི་སེམས་པ་ལ་ཅིག་excited འགྲོ་ཅི་ཞིག་འདུག་ལ། ཨ་ནི་ནང་ལོགས་ལ་ཅ་ལག་ག་འདྲ་སླེབས་ཡོད་ན་བསམ་དེ་སེམས་པ་ལ་དངངས་སྐྲག་འགྲོ་ཞིག་འདུག་ཡ། ཅ་ལག་ཡག་པོ་སླེབས་ཡོད་ན་སླེབས་མེད་འདུག་ཅི་ང་ཅི། ད་ངའི་ཅ་ལག་ང་རྒྱུ་འདི་ད་རེད། ཨ་ནི་ད་ག་ལ་རིན་པོ་ཆེ་ལ་shopping online shopping འདི་རིན་པོ་ཆེ་ལ་བྱས་ཡོད། ལོ་གཅིག་ནས་བྱས་ཡོད། Online shopping ལས་online shopping ཉི་མ་ངས་ཁྱོད་ལ་ཟླ་བ་གསུམ་ཉི་མ་ང་ཁ་སང་ལ་ངའི་shopping བྱས་ར། འོན་ཏེ་online shopping ནས་ཟླ་བ་གསུམ་ཉེ་ལ་བྱས། ང་རང་ཡང་ཅ་ལག་གཅིག་ཉོས་མེད། ད་ང་ནི་ཅ་ལག་ང་རང་གོས་ལོག་ཉོ་ཡ་ལ་ལས་གོས་ལོག་གྱོན། ང་རང་ཉོ་ངེས་འཕྲོ་ས། ནས་ཡིན་ར། གོས་ལོག་ཉོ་ང་ཡ་ད་མོ། Oh my god. དེ་ད། འདི་ད། One, two, three. Okay, okay, okay. ཅི་ཅི་ཅི་ར། འདི་ངས་ཤེས་མི་ཉན་པ། ང་ཅག་ལས་ངས་ཤེས། ཁྱེད་རང་གི་འདུག་ངས་ང་ལ་གོས་ལོག་གོས་ལོག་འདི་ཏི་ཤར་ཅིག་ང་ཡིན། འདི་ཁོ་རེད། འདི་ཕར་བཞག་ལ་ཁོ་ལ། ང་ལ་རང་ཤུ་ཡོད་ད་ཡ། ད་ནི་ལོ་སོ་པ། ད་འདི་ཡ་ད་འདི་ད། Next. Next ཅ་ལག་ག་པོ། Next ནི་འདི་ང་པ། ཁྱོད། ཨོ་རེད་ནི། དེ་བུ་ཞིག་རུ་འདུག་ཨ་ད་ག་ལ་བུ་མོ་འདི་བཞག་ཁྱོད་ཡོད། པར་སའི་ད་སྟོན་བ་ར། Next ཅ་ལག་འདི་ཤོག Next འདི། ཨོ་ང་གཅིག་ལས་ཐུབ་ངའི་ཁ་ཚིག་ཅ་ལག་འདི་ད་འདི་དུས་ལ་ང་ད་ར་ཅ་ལག་དེ་རིང་ཤི་མི་ར་སྟ་ཉི་མ་ཡོད་གོར་སི་ཁ་ན་ངའི་ཅ་ལག་མིས་རུ་ཆ་ཤ་ར། ཉི་མ་དྲུག་པ་གོར་མི་འདུག་ནི། Wait, let's see ད། ཨོ་ང་མགྱོགས་པོ་ལོ། Wow. This is nice. འདི་ད་ངས་ང་ཡང་བ་ཀ་ནས་ཧ་ལ་ང་བེག་ཆེན་པོ་ཁྱེར་དགོས་ཡོད། ཧ་ལ་བེག་ཆེན་པོ་ན་ཅ་ལག་མང་དྲགས་ཤོང་གི་ད། བེག་ནག་པོ་ཡོད་རྒྱུ་ཞིག་ང་ལ་བེག་ནག་པོ་ཞིག་ཡོད་རྒྱུ་ཆེན་པོ་ཡ། འོ་འདི་ཡ་ཅ་ལག་ཡ་ནང་ལོགས་ལ་འདི་ཞིག་ཆ་ཚོ་རུ། ཨ་ཁི་འདི་ཁྱེར་ཤག་ནང་ལོགས་གང་འདུག་ཨ་མ་དེ་ནང་ལོགས་ཡིན། Brown རུ་རེད་ད། ཁ་ཅིག་མ་ཁྱོད་ནག་པོ་དེ་དཀར་པོ་རུ་རེད་ད། ནག་པོ་དེ་ནང་ལོགས་ལ་དཀར་པོ་ར་འོ་འདི་གི་ཚོ་ལ་ཙི་ཙི་ད། ཙི་གུ་ཙི་གུ་འདུག་ཙི་གུ་འདུག་ར། མ་ཤ། Next ཅ་ལག་འདི་ངའི་སོ་ཌ་ང་ཡ་མ། དེ་རིན་ཚི་ལ་ཡོད་རེད་ཀྱེ། སོ་ཌ་ཧའི་ནེག་ང་ཡ་མ་དེ། Size ཧ་ང་ཡ་ལ་size large ང་ཡ་ན། Size large ང་ཡིན། ཁྱོད་གཏོང་བ་ཅན་ཚེ་པར། ད་ཅི་དེ་ཚོ་གྲང་མོ་དང་ཨ་ནི་འདི་ང་ཡ་མ་ཧའི་ནེག་སུམ་ཅུ་འདུག་ཨ་ནི་ད་འདི་ང་ལ་རེད། ད་ང་ཤོག་བུ་ན། ཤོག་བུ་རེད། Size་44ཤོག་བུ་ན། I got. God. ནག་པོ་ཡོད་ར། ཡ་ལ་མེ་ཡ་size ཡོད་ཅི། ན་size་44ལ་སྐྱིད། ལ་སོ། འཇིམ་དང་ཀ་ལ་ང་འདུག་དེ་ན་འདུག་ཨ་ནི་ཁ་ཅིག་ཁ་ལ་ཆུང་ཆུང་ཞིག་འདུག་བེག་ལ་ཡིན། བེག་ལ་ཡིན་སེ་ང་རེད། བེག་ལ་ཕ་ང་ཧ་གོ་སོང་ཅི་རེད། འོ་ཅི་ཁ་ལ་དེ་ང་ཡིན་རེད་དེ་རེད། ཀའོ་དེ་ར། དེ་ཡིན་ཤིང་ང་ཤེས། དེ་དེ་ཤིང་ང་། ཨོ་ཐོང་གི། And next. ཨོ། སྙིང་རྗེ་རེད། སྙིང་རྗེ་དང་ད་དེ་ཡ་སུ་གང་ཞིག་ཡ་ར་མ་ཤི་ང་ར་གཅིག་པུ་ཁྱེར་ཏེ་ག་ན་ཧའོ་ཡ་ཡ་ཚོ་ལམ་ས་སུ། ཨ་སྐད་ཆ་ཟིན་ང་ར། སུ་གང་ཞིག་ཡ་མེད། སུ་གང་ཞིག་ཡ་མེད། ང་ལ་ངེད་རེ་ཁྱི་མེད་ལ་ད། ཨིན་གྱི་མ་ཤི་ནས། སུ་མ་ལ་ར། སུ་མ་ང་ར་མ། འདི་ཤི་ད། ཨ་འདི་ན་ཡུ་ཞིག་མི་འདུག་ཨ་ཡུ། ཨ་ཡི་ཅི་ཁྲེ་ཐ་མ་ཁྲེ། ཁྱེད་ཅག་གི་འདི་སའིཛ་གཅིག་པར་བཞག་འདི་སའིཛ་ཐ་ལ་བ་ངའི་སའིཛ། XL ར། XL མ་རེད་ཡ། ལཱརྗ་ནའི། ཨ་འོ་སང་ཁྱོད་ན། འདི་XL རེད། ཨ་འོ་སང་ཆུང་བ་ཡི་ཁྱོད་སྐྱུར་པོ་འདི་ཆུང་བ་ཡིན་ཁྱོད། ངའི་འགྲིམ་དང་འགན་གཏོང་ལ། ཨ་བོ་ནི་ངའི། ཁྱོད་ནི་ཧ་ར་གི་ཁྱོད་ཤི་ནི། ཡིན་ར་ནི་ང་ཡ་ཀ་ཀ་ལ་ཤ། ཨ་འདྲ་རེད་ཤི། ཨ་ཨེ་ནི་ང་མེ་ཏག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 ་ཤིན་ཆེ་ར། ཁོ་ཡིན་ད། ད་ལྟ་རྒྱག་པ་ཆ་ར་གོ་ལོ་ཚང་མ་འདིར་ཤི། ད་ཇི་ལ་ཀ་མོ་སུ་ལ། ཀ་མོ་སུ་ལ། ད་ཀ་མོ་སུ་ན་ཡ་གོ་ལོ་འདིར། ལ་མ་སི་བར་བ་སི་ཟེ་ཡིན་ན་སུ་སུ་བ། ཨ་ནི་ཆེ་རེ་ཡིན་ད། ངའི་ངོ་ཨ་ཙི། གི། ད་ཅི། ངས་གང་ལ་ཅི་མོ་ར་ང་གྱུར། བྲང་འདི། ད་འགྱུར་མོ་ཅིག་གོ་ལོ། ང་འདི་ཨེ་འདྲ་རེད་བཞག་པ་ནི་ཁྱོད་ལིམ་པོ་ཡོད་མ་རེད་ད་པ། ང་ལིམ་པོ་ནི་ལིམ་པོ་ནི། ནག་པོ་ང་ལ་འདྲ་ལིམ་པོ་མ་རེད། ཨེ་འདྲ་སུས་ལ་ཁའོ་ཀྲི་ཤི་ནི་ཁའོ་ཁྲིམས་འདི་ལིམ་པོ་ཡོད་ངས་གྱོན་གི་ར། ལིམ་པོ་ཡོད་མེད། ཁོ་ད་ཁོ་ད། ད་ཀ་སི་ལམ་གི་སྟོན་འོང་ཡ། ང་བ་ཡ་སོ་ཤར་སོ་ར་འདི་སོ་ར་འདི་ཨ་ན་འོ་འདི། པིང་འགྲོ་ཡིན་པས། ནི་ངའི་ཡིན་ཁ། གདོང་པ་ལེན་པོ་བརྗོད་ཤ་ཁའོ་འགྲོ་ད། དེ་ག་ངས་འདི་ན་འཇམ་ལ་ད་ཡིན་ཁ་ཡ་ཡིན་ཉོས་མི་ཁ་ལ་ད། ཏི་ཏན་ཡིན་ད། ཁོ་མེ་ལེ་ཁེ་ན་སྙིང་རྗེ་མོ་ར་ཁོ་ཚོ། ཁོ་ཡང་སིམ་པལ་རུ་རང་ཡིན་ཡ། ཨ་ནི་ངས་འདི་ལ་ཉོས་པ། ཨ་ནི་ཁ་ལི་ཀེ་སི་ཀེ་སི་ཀེ་སི་ཀེ་ཁོ་ནི་ཀེ་ཁོ་ནི་ནི་ཀ་ལ་སྙིང་རྗེ་མོ། ད། ཀེ་ཁོ་ནི། ཡུ་གུ་བོ་ཡ། ཞྭ་མོ། ཡ། ཝའོ། No, no. Okay. ནི་གོ་ཤོ་ལ། ཨོ། ཨོ་མ་ཁན། ཨ་ནི་ག་ཚོད་མ་ང་ཅིག་གི་ཏེ་ཞིག་ད། ག་ལེ་མོ་ད། ག་ལེ་མོ་ད་ཉེ་ཞིག་ས་བེད་ཁོ་ལེ་མ་འདུག་ཡོད་མ་ཡོད་མ་མ་པི། མ་པི་མ་པི། ང་སོས་ཤ་དུས་ང་ཡོང་ངམ་ར་འདུག་ཨ་ནི། ཨ་ནི་སོས་ཤ། སོས་ཤ་དུས་ང་ཡོང་མ། ད་འོ་ཡོད་ར་ཡོད། ཨོ། Yeah. Maybe this one, this one. ཁྱེད་ངའི་འུ་ཅུ་ཅིག་མི་འདུག་ཨ་ཚེ་ད་སི། What the hell? ག་ཚོད་མ་མེད་ཧུ་ཅི། འདི་ཤེས་ལ། མེ་གོ་ལོ་གོ་ལོ་ཚང་འདུག་ཨ་ཅག་ཨ་ཏེམ་ག་ཚོད་ཁྱེད་ལ་དེ་མ་མིག་ལྟ་ཅུ་ལ་ཅི་ནི་མི་འདུག 19། ཨ་ཏེམ་19། ལེན། ཨོ། ཨ་འདི་ངས་ཅི་ར། འུ་ཅུ་འུ་ཅུ་དེ་ལེན་མི་འདུག་འུ་ཅུ་ཀའོ་དེ་ལེན་མི་འདུག་པེ་ཅི་ཡིན་པས། པེ་ཅི་དེ་ཚང་མ་པེ་ཅི། དེ་ཡང་བིལ་ཅི་དེ། དེ་ crop T-shirts XL white མུ་399། ང་ལྟོས་ཤིག་ད་ཁོང་ཚོས། དེ་འདུག་ར་ཨ་ནི། ལྟ་མོ་ལྟ་མོ་ད་ཨའི་ཊམ། Polo neck དེ་འདུག་འདུག round neck T-shirt། དེ་བསྟན་པ། བསྟན་སོང་། བསྟན་སོང་ཉིན། ད་ངས་ད་འུ་ཅུ་ཁ་བོ་ཤི་ང་ཡིན་ད་ར་དེ་ལེན་མི་འདུག་གི། འུ་ཅུ་གོ། དེ་དེ་ལ་ནི་འདུག་ར་དཔེ་ཆེ་ད་ལེན་མི་འདུག་ཡ། ད་ལབ་ཕོན་དང་ལབ། ད་ང་རི་ལ་ར། དེ་ཡང་ད་ལབ་འོ་དེ་ན་ཤི་ལ་ཧེ་རི་ནི་ག་སེ་མ་གི་ཕོན་དང་ལབ། མ་ར། ང་འུ་ཅུ་ཅིག་འདི་ཤི་མི་འདུག་ལབ། མ་རེད་ཡག་པོ་ཅིག་ཚེ་དང་གོ་ལོ་ཨའི་ཊམ་ཐང་ག་དེ་ཨའི་ཊམ་ཐང་ག་དེ་ཨ་འོ་ས། ཚང་མ་ཁ་དེ་ལ་རང་དཔེ་ཡིན་ནི། ཤོ་མང་ཤོས་ན་ལ་ཁ་དེ་ཤི། ཨོ་འདི་ཁྱོད་གཉིས་མཉམ་དུ། ཡ་ཡ་ཨ་ནི། ངའི་གོ་ལོ་ཚང་མ་གྱོན་ར་ཨ་ནི་པར་གྱོན་འོ། ཡ་ཡ་ཨ་ནི་ངའི་འདུག་ཟིན་ལ་ཐུགས་རྗེ་ཆེ་གནང་། Bye.